བུམ་འཛིན་མངོན་སུམ་རྗེས་སུ་སྐྱེས་པའི་ངེས་ཤེས་དེ་ག་རེ་ངེས། བུམ་འཛིན་མངོན་སུམ་གྱི། ཐ་སྙད་དུ་ལ་ཡིན་ད་ཡང་། ཐ་སྙད་དུ་ལ་ལན་འདེབས་ཤོག་བུམ་འཛིན་མངོན་སུམ་གྱི་རྗེས་སུ་སྐྱེས་པའི་ངེས་ཤེས་དེ་ག་རེ་ངེས་ཟེར་ན། བུམ་པ་ག་ལ། བུམ་འཛིན་མངོན་སུམ་དེ་ལ་བག་ཆགས། བུམ་འཛིན་མངོན་སུམ་དེ་བག་ཆགས་བརྟན་བྱུང་གི་ཤེས་པ་རེད། དེ་ལ་ཕྱི་དོན་དུ་སྣང་བ་ཅིག་ངེས་རེད། དེ་ནི། ག་ལ་ཕྱི་དོན་སྣང་བ་ག་རེ་ངེས་ལ་ནི། ཕྱི་དོན་དུ་སྣང་བ་ཅིག་ངེས་རེད། གཟུང་རྣམ་ངེས་ལ་རེད། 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 ཁ་ཐུག་ལ་ད་དེ་ནི་ག་ལ་རེད། གཟུང་རྣམ་ངེས་ལ་ན་ག་རེ་ངེས་ལ་ན། ཁ་ཐུག་ཁ་ཅིག་ལ་མེད་ཧ་གོ་མགོ་ཚོས་མི་འདུག་ཞེས། རོགས་པ་བཏང་སོ། ད་ནི་ཕྱིར་གཅིག་པར་ངས་རོགས་པ་བཏང་སྟེ་ད་ནི་ང་དང་ད་ནི་མགོ་ཚོས་མི་འདུག་འོ་ཞེས་ངས་ལབ་དགོས་རེད། རེད་རེད་རེད། གཞུང་ལ་ད་རང་ཡག་པོ་ཅིག་ལྟ་ག་རྒྱུ་ར། ཕྱི་དོན་ངོ་ར་ཁྱེད་མ་ལངས། ད་བུ་མོ་ཁྱད་པར་ཡོད་རེད། ང་ཚོ་ཐར་བ་ཕྱི་ས་ན་འགྲིག་ཤག་དེ་མང་པོ་དོན་མ་རིག་ལ་དོན་རིག་ང་ཚོ་རིག་གནས་ད་ནོ་ཞིག་ལྟ་ཡོད་རེད། ཐ་སྙད་དུ་དོན་མ་རིག་ལ་དོན་རིག་ཅིག་སླེབས་ཆོག་ས། དོན་མ་རིག་ལ་དོན་རིག་ཅིག་སླེབས་ཆོག་ས། འདོད། དོན་མ་རིག་ལ་དོན་རིག་ཐ་སྙད་དུ་ར་ད་ཐ་སྙད། དོན་རིག་ཟེར་ལས་ཁ་ལ་ཕྱི་དོན་གྱི་ཁས་བླངས་དགོས་འདོད། ཕྱི་དོན་གྱི། ཐ་སྙད་དུ་ར་ད་ཐ་སྙད་དུ། ཕྱི་དོན་ཁས་བླངས་ནས་ག་ནས་ལ་རེད། མདོ་དོན་ཅན་ཐ་སྙད་མདོ་དོན་ཅན་ཐ་སྙད། ལྟ་མེད་ཨ། ལྟ་མེད་ཨ། ས་དུ་ཡག་ག་འགྲོ་འདུག་ཡག་ག་འགྲོ་འདུག་ཡག་ག་མདོ་དོན་ཅན་མ་ཚང་ཙང་སེམས་ཙམ་པའི་ལུགས་ཀྱིས། ཨོ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཀྱི་རྣམ་གཞག་དེ་མ་ཤེས་རེད། ཨོ་ཀུན་བརྟགས་གཞན་དབང་ཡོངས་གྲུབ་ཀྱི་རྣམ་གཞག་དེ་མ་ཤེས་རེད། ཡ་ཡ་ཡ་ཡ། ཅི་ཐོག་ཡ་སེམས་ཙམ་པ་ཡང་བསྐྱར་སྤྲོད་ན་འགྲིག་ཡང་བསྐྱར་སྤྲོད་ན་འགྲིག་ཡ་ཡང་བསྐྱར་སྤྲོད་ན་འགྲིག་ངས་གཅིག་ལ་གཅིག་ཉན་གོ། སེམས་ཙམ་པའི་ལུགས་ལ་དོན་ཐ་སྙད་དུ་བུམ་པ་སྐྱེ་མི་ཤེས་ན་ཐ་སྙད་དུ་ཀུན་བརྟགས་གང་ཞིག་ཡོད། ཡ་གི་སྤུན་བདག་ཉིད་སྣང་གི་སྣང་བ་དེ་ཚོ། བདག་ཉིད་སྣང་གི་སྣང་བ་ཚོ། བདག་ཉིད་སྣང་གི་སྣང་བ། བདག་ཉིད་སྣང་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 མ་རེད། བདག་ཉིད་བདག་ཉིད་བདག་ཉིད། བྱས་ཙང་ལས་བྱས་ཙང་མདོ་སྡེ། བྱས་ཙང་མདོ་སྡེ་མདོ་སྡེ་ཅན་ཐ་མི་འདོད་མི་འདོད། གཞན་དབང་མ་ཡིན་པ་དང་། ག་རེ། སེམས་ཙམ་པའི་ལུགས་ལ་གཞན་དབང་མ་ཡིན་པ་དང་། ག་རེ་སུ། ག་རེ། ཁ་ཅིག་ནས་ཁ་ཅིག་ནས་ཁ་ཅིག་ནས་ཁ་ཅིག་ནས། ཁྱོད་རང་གི་ལ་ས་ད་ལྟ་ག་ལ་སི་ནི། ག་ས་དེ་ག་ས་ཀུན་བརྟགས་ག་བ་ལ་བཞག་གིན་ལ་ཡིན་པ་ག་རེ། ཕྱི་དོན་ཁས་བླངས་ན། ཀུན་བརྟགས་གཞན་ཀུན་བརྟགས་ག་བ་ལ་བཞག་ཡིན་ལས། ཟླ་བ་གཉིས་སྣང་གི་ཤེས་པ་ལ་བཞག་ཡིན་ལ་བཞག་ཡིན་ལ། ཟླ་བ་གཉིས་སྣང་མ་རེད། ཟླ་བ་གཉིས་སྣང་བཞག་ཟླ་བ་གཉིས། ཡིན་པར་ཕྱི་དོན་ལ་ག་བ་ནི་ཞེ་འདོད་ལ་འགྲོ་ཡིན། ཞེ་འདོད་ལ་འགྲོ་ཡིན། ཁ་ལ་འགྲོ་ཡིན། ཁ་ལ་ཞེ་འདོད་ངན་པའི་ཁྱེད་ལ་ཡིན་ལ། བདག་ཉིད་བདག་ཉིད་ལ། ཚིག་ལ་བརྟེན་དགོས་རེད། ཚིག་ཤོད་ཁ་ལ་ནི་ངས་གོ་བ་ལེན་གྱི་མ་ང་མ་ཤེས་ཀྱི་མེད་ཆོག་རེད་པ། རྣམ་བདེན་པ་ལ་ན་ཟླ་བ་གཉིས། རྣམ་རྫུན་པ་ལ་བཞག་ལ་ན་གཟུང་རྣམ། འགྲིག་སེ། གཟུང་རྣམ་ཀུན་བརྟགས། བྱས་ཙང་ལས་བྱས་ཙང་གི་མདོ་སྡེ་ཅན་གཏམ་མི་འདུག་ག་རེ་འགྲིག་པ། ག་རེ་འགྲིག་པ། ཀུན་བརྟགས་ལ་ག་རེ་འགྲིག་པ། ཀུན་བརྟགས་གཞན་དབང་། གཞན་དབང་ཡིན་ན་ཤེས་པ་ཡིན་པས་ཁྱབ། བུམ་པ་ག་རེ་རེད་ནས་ཐ་སྙད་དུ་བུམ་པ་ག་རེ་བཞག་ཀུན་བརྟགས་གཞན་དབང་ཡོངས་གྲུབ་ལ་ག་རེ་བཞག་ད་བྱས་དེ་ནས་སེམས་ཙམ་པའི་ལུགས་ལ་སེམས་ཙམ་པའི་ལུགས་ལ་ཐ་སྙད་དུ་བུམ་པ་ག་རེ་བཞག་ཀུན་བརྟགས་བཞག་ན་འགྲིག་ཐ་སྙད་དུ་ལ། ཀུན་བརྟགས་ཁས་ཀུན་བརྟགས་མེད་པ་ཁས་མ་བླངས་པ་དང་། སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཀུན་བརྟགས་ཁས་བླངས་པ་དང་ཡོད་པ་ཁས་བླངས་པ་དང་འདོད་ལ་དང་། ཐ་སྙད་དུ་ཀུན་བརྟགས་ཐ་སྙད་དུ། ཀུན་བརྟགས་ཡོད་པ་ཁས་བླངས་པ་དང་། ཡིན་པ་རེད་ཡིན་པ་རེད། འོ་དེ། ཟླ་བ་གཉིས་ཡོད་དང་ཟླ་བ་གཉིས་ཡོད། ཟླ་བ་གཉིས་ཡོད། ཟླ་བ་གཉིས་ཡོད། ཀུན་བརྟགས་ཡིན་ན་ཡོད་པས་ཁྱབ་ལ་ཟེར། ཐ་སྙད་དུ་ཡོད་པས་ཁྱབ་ལ་ཟེར། ཡོད་པས་ཁྱབ་ལ་ཟེར། ཀུན་བརྟགས་ཆོས་ཅན། ཀུན་བརྟགས་ཆོས་ཅན། སེམས་ཙམ་པའི་ཐ་སྙད་དུ་ཁས་བླངས་པ་དང་། འདོད་ལ། ཅི་རིགས་པ་ཡིན། ཅི་རིགས་པ་ཅི་རིགས་པ་ཅི་རིགས་པ། འདོད་ལ། ཀུན་བརྟགས་རང་ལྡོག་ནས་ཁས་ལེན་གྱི་ལ། མ་རེད་མ་རེད་མ་རེད། ཀུན་བརྟགས་ལ་ཡོད་རྒྱུ་གཅིག་ཡོད་རེད། ཡོད་རྒྱུ་ཀུན་བརྟགས་དང་མེད་རྒྱུ་ཀུན་བརྟགས་གཉིས་ཡོད་རེད། ཀུན་བརྟགས་རང་ལྡོག་ཡོད་རྒྱུ་མེད་རྒྱུ་ཡོད་རེད། དེ་རེད་དེ་རེད། དེ་ལབ་སོང་རྒྱ་རང་ལ་མ་ཁྱབ་ག་རེ། ཀུན་བརྟགས་ཡིན་ན་ཡོད་པས་མ་ཁྱབ་ལ་ནི་ག་ལ་རེད། ཡོད་རྒྱུ་མེད་གཉིས་ཡོད་རེད་ལ། གོ་རྒྱུ་མ་མི་འདུག་དེ་འདྲ་ཁྱད་པར་དང་དེ་མ་གཏོགས་མ་རེད་ཞེ་དངོས་གནས་དཔེ་ཆ་གི་དྲན་པ་ཅིག་མ་རེད་ཞེ་དངོས་གནས། ཨ་མ་བཏང་ཅིག་དེ་མ་ཡིན། ད་ལྟ་ཁྱོད་ད་གིན་ལ་ལབ་ས་ཁྱོད་ཞུ་ལབ་ས་ཁྱོད་ཞུ་ཡིན་ལབ་ས་ང་རིག་ཆོས་རེད། ང་རིག་ཆོས་རེད། ཡིན་ན་ད་ད་ཚིག་རྒྱག་པ་ཤེས་མ་རེད། ང་ཚོ་ཡག་པ་ཤེས་མ་རེད། ཡག་པོ་ཡོད་མ་རེད། ང་རང་སྐྱོན་ཡིན་པ་ཁྱེད་རང་གིས་ཡིན་ན་ལབ་ད་ཚེ་མ་རེད། ཀུན་བརྟགས་ཡིན་ན་ཐ་སྙད་དུ་ཡོད་མེད་ཀྱི་ཅིག་ཁས་བླངས། ཐ་སྙད་དུ་ཁས་བླངས། ཐ་སྙད་དུ་ཁས་བླངས། ཀུན་བརྟགས་ཆོས་ཅན་སེམས་ཙམ་པའི་ཐ་སྙད་དུ་ཁས་བླངས་པའི་རྟགས་པོ། ཐ་སྙད་དུ་ཡོད་མེད་ཡོད་པར་ཁས་ལེན། ཐ་སྙད་དུ་ཡོད་པ་དེ་ཀུན་བརྟགས་མཐའ་དག་གི་སྟེང་དུ། ཀུན་བརྟགས་མཐའ་དག་གི་སྟེང་དུ་ཐ་སྙད་དུ་ཡོད་པར་བྱས་ཟེར། ཀུན་བརྟགས་མཐའ་དག་གི་སྟེང་དུ། འོ་ན་རྟགས་རྟགས་ཡིན་ན་མ་ཡིན་པ་རྟགས་ཆོས་ཅན་གྱི་ཕྱོགས་ཆོས་མ་གྲུབ་པའི་ཕྱིར། རྟགས་ག་རེ་རྟགས་ག་རེ་བཀོད། རྟགས་ག་རེ། རྟགས་ཆོས་ཅན། ཁས་བླངས་ཏེ་ཐ་སྙད་དུ་ཡོད་པའི་ཕྱིར་རྟགས་བཀོད་པ་མ་ཡིན་པ། ཐ་སྙད་དུ་ཡོད་པར་ཁས་བླངས་ཏེ་ཞེས། ཐ་སྙད་དུ་ཡོད་པར་ཁས་བླངས་ཏེ། ཐ་སྙད་དུ་ཡོད་པར་ཁྱབ། ཐ་སྙད་དུ་ཡོད་པར་ཁས་བླངས་ན་ཐ་སྙད་དུ་ཡོད་པས་ཁྱབ། སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ཐ་སྙད་དུ་ཁས་བླངས་ཏེ་སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཡོད་པའི་ཕྱིར་རོ། སེམས་ཙམ་པའི་ལུགས་ལ་ཐ་སྙད། སེམས་ཙམ་པའི་ལུགས་ལ་ཡོད་དེ། སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཡོད་པར་ཁས་ལེན་ཏེ། རེད་རེད། སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཡོད་པར་ཁས་བླངས་ཏེ། རེད་རེད། སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཁས་བླངས་པ་དེ་ཀུན་བརྟགས་མཐའ་དག་གི་སྟེང་དུ་སྒྲུབ་དགོས་པ་ཡིན་པའི་ཕྱིར། སྒྲུབ་དགོས་པ་ཡིན་པར་ཐལ། རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་ཡིན་ན་རྟགས་དེ་ཆོས་ཅན་མཐའ་དག་གི་སྟེང་དུ་སྒྲུབ་དགོས་པ་ཡིན་པའི་ཕྱིར། མཐའ་དག་ཏུ་སྒྲུབ་དགོས་དགོས་རེད་ཡ། དགོས་པ་རེད། ཆོས་ཅན། འོ་ན་འགྲིག་འོ་ན་སྒྲ་ཆོས་ཅན། མི་རྟག་སྟེ། བྱས་པས་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་མ་ཡིན་ཏེ། སྒྲ་ཆོས་ཅན། མི་རྟག་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་མ་ཡིན་ཏེ། ཕྱོགས་ཆོས་ཁོ་རང་མ་གྲུབ་པའི་ཕྱིར། ཕྱོགས་ཆོས་མ་གྲུབ་པའི་ཕྱིར། རྩོལ་བྱུང་། སྒྲ་རྩོལ་བྱུང་མ་ཡིན་པའི་ཕྱིར། སྒྲ་རྩོལ་བྱུང་མ་ཡིན་པའི་ཕྱིར། སྒྲ་རྩོལ་བྱུང་མ་ཡིན་ཏེ། སྒྲ་མཐའ་དག་རྩོལ་བྱུང་མ་ཡིན་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། སྒྲ་ཡིན་ན་རྩོལ་བྱུང་ཡིན་པས་མ་ཁྱབ་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། དེ་ཟེར་བ་མ་རེད། དེ་ཡིན་པའི་ཕྱིར། དེ་ཟེར་བ་མ་རེད། ག་རེ་ག་རེ། སྒྲ་རང་ལྡོག་ནས་རྩོལ་བྱུང་ཡིན་པར་ཁས་ལེན་མི་ཐུབ་པའི་ཕྱིར། ཁས་མ་བླངས་མི་ཐུབ་སྟེ་ལས། ཨོ། སྒྲ་ལ་རྩོལ་བྱུང་ཡིན་མིན་གཉིས་ཡོད་པ་གང་ཞིག་ སེམས་ཙམ་པའི་ལུགས་ལ་ཐ་སྙད་དུ་ཡོད་པ་ཁས་བླངས་མི་ནུས་པར་ཐལ། བླང་དོར་ནས་ཐ་སྙད་དུ་ཡོད་པ་ཁས་བླངས་མི་ནུས་པའི་ཕྱིར། ཀུན་རྫོབ་པའི་ལུགས་ལ་ཀུན་བཏགས་དེ་ལ། མི་ལ་ཞུགས་ཡོད་པ་ལྟར་སྤྲེའུ་ལ་ཞུགས་ཡོད་པ་གང་ཚོགས་པས། ཡོད་པ་གང་རེད་བ་དེ་འདྲ་གྲུབ་པས་ཁྱབ་པ་རེད། མེད་པ་གང་རེད་བ། ཡོད་པ་རེད། ཁྱོད་རང་ལྟར་ན་ར། ཀུན་བཏགས་ལ་ཡོད་རེད། ཀུན་བཏགས་ཡོད་རེད། ངས་ཅི་ལྟ་བདག་མེད་ཡོད་ར་ཡོད་མ་རེད། བདག་མེད་ཡོད་ར་ཡོད་མ་རེད། མ་རེད། ངས་ཁྱོད་རང་སྐད་ཅིག་དྲི་བ་ཞིག་དང་ཀུ་ཅི་ཀུ་ཅི་དང་། བདག་མེད་ཡོད་ར་ཡོད་མ་རེད། བདག་མེད་ཡོད་ར་བ། བདག་མེད་ན་ཡོད་པའི་ཁྱབ་པ་ཡོད་མ་ར། བདག་མེད་ན་ཡོད་དགོས་ཡོད་མ་ར། རི་བོང་རྭ་བདག་མེད་ར། རྟགས་མ་གྲུབ། མ་རེད། བྱས་ཙང་བདག་མེད་ཡིན། རྟགས་མ་གྲུབ། རྟགས་མ་གྲུབ། ཡིན་ན། རི་བོང་རྭ་བདག་མེད་མ་རེད། ཆོས་ཅན་མེད་པའི་ཆོས་ཉིད་མི་སྲིད། རི་བོང་རྭ་བདག་ཏུ་རེད། ཁོ་རང་ཚོ་བཏང་ཅི་ད། ཁྱོད་བཏང་ཅི་ད། ད་རི་བོང་རྭ་བདག་ཏུ་གྲུབ་པ་བཏང་ད་ཡང་མ་ན། བདག་ཏུ་གྲུབ་དགོས་མ་རེད། བདག་མེད་མ་ཡིན་ཏེ། བྱས་ཙང་རི་བོང་རྭ་བདག་མེད་ཡིན་ལབ་ན་སྐྱོན་ག་རེ་ཡོད་རེད། བདག་མེད་ཡིན། དོན་ཅི་ཅི་སེམས་ན་ཆོས་ཡོད་ཅི་བདག་མེད་མི་ཆགས་ད། ཁྱབ་སོང་ན་ཟེར་ཡ་ནམ་མཁའ་ཆོས་ཅན་བདག་མེད། ཡོད་མེད་གང་རུང་ཡིན་ན་བདག་མེད་ཡིན་པས་ཁྱབ། ཡོད་མེད་གང་རུང་ཡིན་ན་བདག་མེད་ཡིན་པས་ཁྱབ་སོང་། བདག་ཏུ་གྲུབ་མཁན་ཡོད་རེད་པས། བདག་ཆོས་ཅན། བདག་ཆོས་ཅན་བདག་མེད་ཡིན་པར་ཐལ། བདག་ཆོས་ཅན་བདག་མེད་ཡིན་པར་ཐལ། ཡོད་མེད་གང་རུང་ཡིན་པར་ཐལ། བདག་མེད་ཡིན་པས་ཁྱབ་པ། རྟགས་ཁྱབ། དེ་སོང་ན་བུམ་པ་ཆོས་ཅན་བདག་མེད་ཡིན་པར་ཐལ། བུམ་པ་ཆོས་ཅན་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་ཡིན་པར་ཐལ། བུམ་པ་ཆོས་ཅན་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། རང་རྐྱ་ཐུབ་པའི་རྫས་གྲུབ་རྟགས་ཁྱབ། བུམ་པ་ཆོས་ཅན་ཡང་ཟེར་རང་རྐྱ་ཐུབ་པའི་རྫས་གྲུབ་ཡིན་པར་ཐལ། དོན་དམ་པར་དོན་དམ་པར་དོན་བྱེད་ནུས་པ་རྟགས་ཁྱབ། དོན་དམ་པར་དོན་བྱེད་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཤོག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཤོག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཟེར་ཤོག་མདོ་སྡེ་པའི་ལུགས་ཤེས་བྱ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཤེས་མེད་ཤོག་མདོ་སྡེ་པའི་ལུགས་ཤེས་བྱ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཟེར་ཤོག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཟེར་ཤོག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཟེར་ཤོག་དོན་དམ་པར་དོན་བྱེད་ནུས་པའི་རྒྱུ་མཚན་ཙམ་གྱིས་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འགྲོ་མི་ནུས་པ་འགའ་ཞིག་ཡིན། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ཚེ། ག་ལེ་བདག་མེད་ཀྱི་ཚེ་ཤོག་དགག་པ་ཡིན་པ་དང་མེད་པ་ཡིན་པ་དང་བདག་མེད། བདག་མེད་ཆོས་ཅན་ཁྱོད་ནི་དགག་པ་ཡིན་པས་ཁྱབ་ད། འཇུག་པ་མ་ཡིན་པའི་ཕྱིར། བདག་མེད་ཆོས་ཅན་ཁྱོད་ནི་དགག་པ་ཡིན་པས་ཁྱབ་ད། ཨོ་ད་བདག་མེད་ཡིན་ན་གཞི་དེའི་སྟེང་དུ་བདག་འགོག་པས་ཁྱབ་པ་ཁྱབ། ཁྱབ་ལོ། ཁྱབ་ལོ། གཞི་དེའི་སྟེང་དུ་བདག་འགོག་ན་ཁྱོད་བདག་འགོག་པས་མ་ཁྱབ། ག་ལ་རེད། ག་མ་ལན་ག་ལ་རེད། གཞི་དེའི་སྟེང་དུ་བདག་འགོག་པ་ཆོས་ཅན་བདག་མེད་དེ་འགོག་པ་མ་ཡིན་པར་ཐལ། མ་རེད་མ་རེད་མ་རེད། མེད་ཅེས་པ་དེ་གིས་སྟོང་པ་ཞིག་འགོག་པ་མ་ཡིན་པར་ཐལ། གཞི་དེའི་སྟེང་དུ་བདག་བཀག་ན་རོ། ཁོས་གཞི་དེའི་སྟེང་དུ་བདག་བཀག་པའི་བཀག་བྱ་ཡང་འགོག་པ་མ་རེད། དེ་དེ་མེད་པ་རེད། དེ་དེ་མེད། ད་བདག་མེད་ཆོས་ཅན་རོ། ད་བདག་མེད་ཆོས་ཅན་ཡོད་པ་ཁས་བླངས་པ། མ་རེད་བ། བདག་མེད་ཆོས་ཅན་ཁྱོད་ཡོད་པ་ལ་ཁས་བླངས། མི་རྟག་པ་ཆོས་ཅན། ཤེས་བྱ་མ་ཡིན་པར་ཐལ། ཤེས་བྱ་ཡིན་ན་རྟག་པ་ཡིན། ཤེས་བྱ་རྟག་པ། རེད་ད། མ་རེད་ཟེར། ཡིན་ན་ཡང་ཁོ་ལྐུགས་པ་ཡིན་ཟེར་བ་དང་ཅི་ཡང་མ་བྱུང་སྟེ། མི་ལྐུགས་པ་ཡང་ཁས་བླངས་ཐུབ་ཡོད་མ་རེད། མི་ལྐུགས་པ་ཁས་བླངས་ཐུབ་ཡོད་མ་རེད། མི་དེ་ལྐུགས་པ་མ་རེད་པ་ཡ། མ་ཡིན་ད་མ་རེད། མི་དེ་ལྐུགས་པ་ཡིན་པ་དང་མ་ཡིན་པ་གཉིས་ལ་ཐག་ཆོད་ཚར་རེད། ཕྱི་དོན་ཁས་བླངས་ན། ཕྱི་དོན་ཁས་མི་བླངས་པས། ཕྱི་དོན་ཁས་མི་བླངས་ར། འོ་ཕྱི་དོན་ཁས་མི་བླངས་ན་ཟེར་ཏེ། སེམས་ཙམ་པའི་ལུགས་ལ་ཆོས་ཅན་ཟེར་བ་ར། སེམས་ཙམ་པའི་ལུགས་ལ་ཆོས་ཅན། ཁྱེད་ཚོས་ཡ་ཁ་ལག་ཟ་རྒྱུ་ཁས་བླངས་མི་བླངས་ཐག་ཁ་ལག་ཟ་རྒྱུ་ཁས་མི་བླངས་ཐག་ཁ་ལག་ཟ་རྒྱུ་ཁས་མི་བླངས་ཐག་ཁ་ལག་ཟ་རྒྱུ་ཁས་མི་བླངས་ཐག་ཁས་ཁས་ར་ད་ཨ། རྒན་གྱིས་ཁ་ལག་ཟ་ཁས་མ་བླངས། ཕྱི་དོན་ཁས་མ་བླངས་ན་ཡུལ་རང་ངོས་ནས་གྲུབ་པ་ཁ་ལག་ཞིག་ཟ་དགོས་འདུག་ཡུལ་རང་ངོས་ནས་གྲུབ་པའི་ཕྱི་དོན་ཞིག་དགོས་འདུག་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ས་ན་འདུག་ཐ་སྙད་དུ་སེམས་ཙམ་མ་སེམས་ཙམ་མ་ཡིན་པ་ཐལ་འགྲོ་རེད། གནད་འགག་དེ་རེད་ད། འོ་དེ་རེད། དངོས་གནས་སོང་ནས། འོ་ན་ཐ་སྙད་དུ་ཆོས་ཐ་སྙད་དུ་སེམས་ཙམ་མ་ཡིན་པ་དང་སེམས་ཙམ་ཡིན་ཏེ་ལབ་ན་དེ་ཐག་ཆོད། ཐ་སྙད་དུ་ཟེར། སེམས་ཡིན་པ་ཐ་སྙད་དུ་ཟེར་ག་དཔེ་བཞག་ན་གཞུང་གི་ནང་ལ་གཞི་བཞག་ནས་འགྲོ་ན་ཟེར་རོ། ཐ་སྙད་དོན་འགྲུབ་ཀྱི་ཚད་འབྲས་ཅིག་སེམས་ཙམ་པ་ལ་ཡོད་པའི་ཕྱིར། དཔེར་ན། ཡོད་པའི་ཕྱིར། གཉིས་པ་ཞེས་པའི་སྐབས་སུ་རོ་ཡང་། ཤེས་ཀྱི་འདུག་ཡ། དང་པོ་ལ། རྣམ་བདེན་རྫུན་གཉིས་ཆར་ཞེས་པའི་རང་རིག་ཚད་འབྲས་བཤད། དེའི་ཕྱིས་སུ་རྣམ་བདེན་རྫུན་གཉིས་ཆར་ལ་ཁྱབ་པའི་དོན་རིག་ཚད་འབྲས་ཡང་ཤེས་ཀྱི་འདུག་ཡ། ཤེས་ཀྱི་འདུག་ཤེས་ཡོང་དུས་སྐབས་སུ་ཟེར། དེ་འདྲའི་སྐབས་སུ་ཚད་འབྲས་དེ་གི་སྐབས་སུ་ཆོས་ཅན། གཞལ་བྱ་དེ་ལ་ཡ་ཕྱི་དོན་མ་བཞག་པ་དང་། ཕྱི་དོན་མ་བཞག་ར་བ། འོ་ཕྱི་དེའི་སྐབས་སུ་ཆོས་ཅན། འོ་ན་གཞལ་བྱ། དེ་གི་ཚད་འབྲས་དེ་ལ་ཆོས་ཅན་གཞལ་བྱ། ཕྱི་དོན་མ་བཞག་པ་གང་ཤེས་པ་ཡང་ཁྱབ་བྱེད། ཇི་ལྟར་ན་ཆོས་ལ་མ་ཤར་བ་ཤེས་བྱ་ཤེས་པ་མ་ཤར་བ་ཤེས། ག་རེ་ཤར། ཤེས་པ་ཤར་རོ། ཤེས་པ་ཤར་ལ་ཤེས་པ་ཤར་ན་ཟེར། འོ་ན་ཅི། སེམས་ཙམ་པ་རྣམ་གྲོལ་གྱི་སེམས་ཙམ་པ་རྣམ་གྲོལ་གྱི་ཤེས་པ་རེད་བ། མདོ་སེམས་ཐུན་མོང་ག་རེ་ཡིན་ན་ཡང་ཤེས་པ་རེད་བ། གཅིག་ཚར་ཞིག་དང་དེ་ཚར་ཤེས་པ་གཞལ་བྱར་ཤར་ནས། ཤེས་པ་གཞལ་བྱར་ཕྱིན་ནས་རེད་བ། རྫས་དོན་རིག་གྲུབ་རྒྱུ་དང་། རེད་བ། གཞལ་བྱ་དོན་རིག་དོན་ཕྱི་དོན་ཤར་ནས། རྫས་རང་རིག་གྲུབ་རྒྱུ་དེ་རེད། ཚད་འབྲས་འཆོལ་བ་ཅིག་ཚད་འབྲས་འཆོལ་བ་དེ་ནི་ཡོད་རེད། ཕྱི་དོན་མ་ཁྱེར་ནས་ཡིན་གྱི་མེད་དོན་ལ་གྲུབ་ཀྱི་མ་རེད། ཕྱི་དོན་ལ་ཁྱད་པར་བཞག་ཤོག་ཕྱི་དོན་ལ་ཁྱད་པར་བཞག་ཤོག་ཕྱི་དོན་རྩ་ནས་མེད་པ་ལ། མེད་པ་ལ་མ་རེད། ཁས་མི་བླང་བ་ལ་རེད། ངས་ལབ་མ་ཁས་མི་བླང་བ་ལ། རྩ་བ་ཉིད་ཁས་བླངས་མི་བླང་ཁས་མི་བླང་བ་ལ་ཡོད་མེད་སྐད་ཆ་མ་རེད། ངས་ལབ་ཡ་མ་རེད། ཐ་སྙད་དུ་ཕྱི་དོན་མ་རེད་མ་རེད། ཆ་དོན་རེད་མ་རེད་སྐད་ཆ་ཤེས་ཀྱི་མི་འདུག་གྲུབ་མཐའ་གིས་ཁས་བླངས་མ་བླངས་དང་དོན་ལ་ཡིན་མ་སྐད་ཆ་ཤེས་ཀྱི་མི་འདུག་ཡ། མ་རེད་ད། གྲུབ་མཐའ་ཡིན་མིན་སྐད་ཆ་ཤེས་ཀྱི་ཡོད་མ་རེད་དེ་ལ། སེམས་ཙམ་པའི་གི་ཐ་སྙད་དུ་འདི་ཕྱི་དོན་དུ་ཁས་བླངས་དང་མི་བླངས་ཟེར་གི་རེད། མི་བླངས་རེད་བ། མི་བླངས་ན་ཕྱོགས་གླང་ལ་ཁས་མི་བླངས་ན་ཟེར། འོ་ན་ཡ། འོ་ན་ཡ་ཟེར་ཚད་འབྲས་གཉིས་པ་གསུམ་པ་དེ་ང་ཚོ་མདོ་སེམས་གཉིས་ཀ་ལ་ཀུན་གཞི་ཐུན་མོང་ལུགས་ཡིན་ན། ཚད་འབྲས་གསུམ་པ་དེ་ཟེར་མདོ་སེམས་གཉིས་ཀ་ལ་བཞག་དགོས་རེད། དོན་ཚན་བདུན་གྱི་སྒོ་ནས་བཞག་དགོས་རེད། གཞུང་གི་སྐབས་དང་གཞལ་བྱ་ཡང་དག་དང་ཚད་མ་འབྲས་བུ་བཅས་ལ་མ་ཤེས་དང་ཡིད་ཆེས་ཚད་མ་མདོ་སེམས་གཉིས་ཀ་ལས་གྲུབ་མཐའ་ཚུལ། དེ་ལྟར་ཚུལ་དེ་འཐད་པ་ཁོ་བོའི་ཨོ། དེ་དཔེ་ཡག་པོ་འདུག་ད་ཚིགས་བཅད་དང་པོ་ལ་བར་དུ་ཡུལ་གྱི་སྐབས་དང་གཞལ་བྱ་ཡང་དག་འདྲ་ཟེར། གཞལ་བྱ་ཡང་དག་དང་གཞལ་བྱ་དེ་ལ་ངོས་ཟིན་ན་ག་འདྲ་ཡོད་ཀྱི། བྱས་ཙང་ཐ་སྙད་དུ་ནི་ཕྱི་དོན་གཉིས་ཆར་དཔྱད་ན་ནི་རྣམ་པ་དེའི་ཟེར་ཙང་དཔྱད་ན་ནི་གཉིས་ཆར་གྱི་ཚེ་ཤེས་པ་ལ་ཁས་བླངས་ཀྱི་འདུག་མ་དཔྱད་ན་གཉིས་ཆར་གྱི་ཕྱི་དོན་ལ་ཁས་བླངས་ཀྱི་འདུག་ཟེར་བ་དེ་མ་ཡིན་པར་ཐལ། དཔྱད་དང་མ་དཔྱད་སྐབས་སུ་གཉིས་པ་དཔྱད་དང་མ་དཔྱད་དཔྱད་དང་མ་དཔྱད་ཅེས་པའི་སྐབས་སུ་དེ་བཞག་པ་མ་ཡིན་པར་ཐལ། ཡིན་པར་ཐལ། དེ་ལ་ཤིན་ཏུ་གྱུར་པ་ཤིན་ཏུ་མེད་ཕྱིར། ཡོད་ན་ཚུལ་མ་ཡིན་པའི་ཕྱིར་ཡིན་ན། མ་རེད་ད་མ་རེད། འདི་དགེ་འདུན་ཐར་པ་ཤེས་རབ་པའི་དབང་དུ་བྱས་ནས་བཤད་དགོས་ཡ་དེ་ག་རེ་ཞིག་ཚད་མ་འབྲས་བུ་དཔྱད་དང་མ་དཔྱད་ལ་ཤེས་པའི་སྐབས་སུ་དཔྱད་དང་མ་དཔྱད་ཤེས་པའི་སྐབས་སུ་ཡང་། མ་རེད་སྐབས་འདིར་ དཔྱད་དང་མ་དཔྱད་ཤེས་པའི་སྐབས་སུ་ཡང་། དབང་དུ་བྱས་ནས་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དགོས། དེའི་དབང་དུ་བྱས་ནས་བྱེད་དགོས་ཡ་མེད་པ་ཡིན་པ། ཕྱི་དོན་ཡིན་སོང་ན་དོ་ཡ། རེད་རེད་ད་ཉན་ད་ཡིན་མ་ཡིན་སྐད་ཆ་བཤད་ཀྱི་མ་རེད། ངས་ད་གིན་ལབ་ཡིན་པ། འདོད་ཚོད་མི་འདུག་སྐད་ཆ་བཤད་ཀྱི་ཡོད་རེད་ལ། ཡིན་མིན་མ་རེད། ཐ་སྙད་དུ་ཡིན་མིན་མ་རེད། མ་རེད་མ་རེད་མ་རེད་མ་རེད། ཐ་སྙད་མ་རེད། འདོད་མི་འདོད་རྩ་བ་ཉིད་ནས་མི་འདོད། མ་རེད་མ་རེད་མ་རེད། མི་འདོད་རྩ་བ་ཉིད་ནས་མི་འདོད་ལ། གང་ལ་ཡང་ཁྱེད་ཚོ་ཁས་མ་བླངས་རེད། ཡིན་མ་བླངས་པའི་རྒྱུ་མཚན་དེ་གལ་སྲིད་དོ་ཡ། སེམས་ཙམ་པས་འདོད་དང་མི་འདོད་སྐད་ཆ་རེད་མ་གཏོགས་ཁས་བླངས་མི་བླངས་མ་རེད། ཐ་སྙད་དུ་ཁས་མ་བླངས་རེད། ཐ་སྙད་དུ་འདོད་ཀྱི་མ་རེད། དེ་འདོད་སོང་བ་ཡིན་ན་གཞུང་གི་སྐབས་དང་གཞལ་བྱ་ཡང་དག་དང་གཞལ་བྱ་དེ་མདོ་སེམས་ཐུན་མོང་སེམས་ཙམ་རྣམ་བདེན་པའི་ལུགས་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པ། གཞལ་བྱ་དང་། ཚད་མ་འབྲས་བུ་གཞལ་བྱ་སོགས་ལ་སོ་སོ་ལ་སྦྱར་དགོས་རེད། གཉིས་ཀ་ལ་གི་སེམས་ཙམ་པའི་གི་ས་ཁྱོད་ལ་ཐ་སྙད་ཅིག་སེམས་ཙམ་པའི་གི་ཆོས་ཅན། བག་ཆགས་ཀྱི་སྣང་བའི་གི་རྣམ་པ་འདི་ལ་ཕྱི་དོན་དུ་མི་ཤར་བར་ཐལ། ཕྱི་དོན་དུ་ཁས་མི་ལེན་ཞིང་། མི་ལེན་ཞིང་། ད་ལྟ་བཞག་ཤར་བ། ད་ལྟ་རང་འགྲེལ་བཤད་བརྒྱབ་པ། ད་ལྟ་རང་འགྲེལ་བཤད་བརྒྱབ་པ། མ་ཤར་ལ། མ་ཤར་བ། ཕྱི་དོན་ཁས་བླངས་ན་ལ་ཁྱོད་ཁྱད་པར་བཞག་སོ། ཁྱད་པར་བཞག་རེད། དོན་གྱིས་སྤྲད་པའི་གི་རྣམ་པ་ཅན་ ཁས་བླངས་ཀྱི་རེད། སེམས་ཙམ་པའི་ལུགས་ཀྱི་དེ་སྐབས་ཀྱི་གཞལ་བྱ་དེ་ཕྱི་དོན་རེད་ཟེར་ན་མ་རེད། མ་རེད། འོ་ན་ག་རེ་ཟེར་ན་བག་ཆགས་རྟེན་འབྱུང་གི་ཤེས་པ་ལ་སྣང་བའི་ཕྱི་དོན་གྱི་སྣང་བ་ཅིག་རེད། ཕྱི་དོན་གྱི་སྣང་བ་དེ་ཕྱི་དོན་ཡིན་པ་ཁས་བླངས་ན། ཁས་བླངས་ན། ཐ་སྙད་དུ་ཕྱི་དོན་ཁས་བླངས་མ་རེད། ཁས་བླངས་མ་རེད། ཀོ་ཅི་མ་ལ་ད། དཔྱད་དང་མ་དཔྱད་ལས་ཞེས་པའི་སྐབས་སུ་ཁྱོད་རང་ཡག་པོ་ལྟ། ཁྱོད་དཔེ་ཆ་ལྟ་མི་འདུག་ད། དཔྱད་དང་མ་དཔྱད་ལས་ཞེས་པའི་སྐབས་སུ་མ་དཔྱད་ན་རྣམ་པ་ཅན། ང་ཡང་མ་རེད་གི། དཔེ་ཆ་ལྟ་མ་རེད་གི། དཔེ་ཆ་ང་ལ་མ་ལྟ་མ་ལྟ་མ་ལྟ། ཞབས་འདྲེན་ཞུ་རེད། ད་ཐོག་མ་ཐོག་ཐོག་དེ་ཚིག་རྩུབ་པ་ཡིན། དཔེ་ཆ་ལྟ་ཡི་མི་འདུག་གསུང་གི་རྒན་རང་ངས་ཕ་གའི་ཞུ་མ་སོང་ཚུར་གསུང་གི་འདུག་འོ་དེ་དང་པོ་ནས་མ་གསུང་ན་ཡང་ངས་ཞུ་མ་རེད། དང་པོ་གསུང་ན་དེ་ལ་བབས་པའི་སྔ་ལ་བབས་པའི་ལན་ཞིག་བྱ་བ་རེད། ཚོད་དཔག་སྐབས་སུ་གཞུང་གི་བཀའ་དང་ཡོད་མ་རེད། ཚོད་དཔག་སྐབས་སུ་དེ་ གཞུང་གི་བཀའ་དང་གཞལ་བྱ་ཡང་མ་རེད། ཚད་མ་འབྲས་བུ་དཔྱད་དང་མ་དཔྱད་ལས་ཞེས་པའི་སྐབས་སུ་ཟེར་ཡ། ཚད་མ་ད་ཀུན་མཁྱེན་ཁས་མི་བླངས་ན་སྐད་ཆ་ཁག་རེད་བ། ཀུན་མཁྱེན་ཁས་བླངས་ད་ལ། དཔྱད་དང་མ་དཔྱད་ལས་ཞེས་པའི་སྐབས་སུ་དེ་འདྲ་གི་གཞལ་བྱ་ལ་བཤད་པའི་སྐབས་སུ་ཟེར། མ་དཔྱད་ན་ནི་མདོ་སེམས་གཉིས་ཆར་གྱི་ཐུན་མོང་དུ་ཕྱི་དོན་ཁས་བླངས་ཀྱི་འདུག་ཟེར། ད་བླངས་ན་ག་རེ་བཤད་ཀྱི་ཡོད་ན། ལྐོག་ནང་བླངས་མ་བླངས་མ་བླངས། ཕྱི་དོན་བར་ཁས་མ་བླངས་ན། རེད་རེད་རེད། ཧ་གོ། མ་དཔྱད་ན་ཁས་བླངས་ཡ་ཅིག་ཡོད་རེད། མདོ་དེ། ད་ལྟ་ངས་ཁས་བླངས་ཀྱི་རེད། ཁས་བླངས་ཟེར་ཡ། ཕྱི་དོན་ཁས་བླངས་ཀྱི་མ་རེད་ལེ། ཉན་ན། མ་དཔྱད་ན་དོ་ཡ། མ་དཔྱད་ན་དོ་ཡ། དཔྱད་དང་མ་དཔྱད། མ་དཔྱད་ན་དོ་ཡ། དེ་སྐབས་ཀྱི་གཞལ་བྱ་དེ་ག་འདྲ་རེད་ཟེར་ན། བག་ཆགས་ཀྱི་ཤེས་པ་ལ་སྣང་བའི་ཕྱི་དོན་གྱི་སྣང་བ་ཡིན། དེ་དཔྱད་ན་དོ་ཕྱི་དོན་གྱི་སྣང་བ་ཁས་བླངས་ཀྱི་མ་རེད། ཀུན་མཁྱེན་ཆེན་པོ་གིས་ཟེར་བ་མ་རེད་ལབ་མ་རེད། ཕྱི་དོན་ཁས་བླངས་ན་མ་བླངས། མ་བླངས་ཙང་མ་བླངས་ཙང་། ཁྱོད་རང་ངེད་ཀྱི་ཤེས་པ་ལ་སྣང་བའི་ཕྱི་དོན་གྱི་སྣང་བ། སྐད་ཆ་གཅིག་དྲིས་དགོས་དེ་ང་འགྲིག་སོང་། མེད་ན་ཨུ་ཚུགས་ན་ང་འགྲོ་མེད་རོ་རོ། རྗེ་ཆེན་པོ་གིས་དཔྱད་དང་མ་དཔྱད་ལས་ཞེས་པའི་སྐབས་སུ་ཤེས་པ་ལ་རང་དུས་སུ་ལྡང་བའི་རྣམ་པ་འདི་བཟུང་ནས་ཆོས་ཅན་དུ། འོ། འདི་མདོ་སེམས་ཚད་འབྲས་གསུམ་པ་ལ་གཉིས་ཆ་ལ་བཞག་ཆོག་གི་རེད་ཟེར་བ། ག་རེ་ཟེར་ན་མ་དཔྱད་ན་གཉིས་ཆ་གི་མདོ་སེམས་གཉིས་ཆ་གི་ཕྱི་དོན་དུ་ཁས་བླངས། དཔྱད་ན་གཉིས་ཆ་གི་ཤེས་པ་དུ་ཁས་བླངས་ཟེར་ཏེ་དཔྱད་ན་མ་དཔྱད་གསུངས་ཟེར་སྐད་ཆ་དེ་མ་ཡིན་པ་ད། འོ་ད་མེད་ན་བཞག་ད་ང་ཡི་ཡག་པོ་ལྟ་རོགས་བྱེད། ཐ་སྙད་དུ་ཟེར་སེམས་ཙམ་པའི་ལུགས་ལ་དོན་རིག་རྒྱུ་ཡོད་པས། དོན་རིག་ཚད་འབྲས་ཡོད་པས། ཐ་སྙད་དུ་སེམས་ཙམ་པའི་ལུགས་ལ་དོན་རིག་ཚད་འབྲས་མེད་པ་དང་དེ་འདྲའི་དོན།